རྣམ་པ་ལ་ཚང་མ་བཀྲ་ཤིས་བདེ་ལེགས། འདི་མིག་གཙང་། ཨ་ནི། ད་དེ་རིང་བརྙན་ཐུང་དེ་ག་རེ་བཟོས་ལབ་ན། ང་ཧས་བེན་ལ་སར་པ་རའི་ཛི་ཅིག་སྤྲད་པ། ཚར་དང་པོ་སྤྲད་ཀྱི་ཡོད་ར། ཡག་པོ་བྱུང་གི་ཡོད་མེད་ཧ་གོ་མ་སོང་། འོན་ཏེ་གཅིག་ཅ་ལག་ཉོ་བ་སྤྲད་ཡིན། ག་རེ་ག་རེ་ཉོས་འདུག་ཁྱེད་ཚོ་ལ་སྟོན་དགོས་ད། ཁོ་རང་ལ་བེད་སྤྱོད་ཡོད་རྒྱུ་རུ་ཉོ་དགོས་བསམ་སོང་། འོན་ཏེ། ཨ་རེ་འགྲོ་འདོད་ཡོད་ད་རེ། ང་ཚོ་བདེ་སྐྱིད་གླིང་གི་ཧོལ་རེད། མོ་ཊ་པར་ཀིང་བྱེད་ས། དེ་ང་ཚོ་ད་སློབ་གྲྭ་སློབ་གྲྭ། བདེ་སྐྱིད་གླིང་གི་སློབ་གྲྭ་རེད། ཁྱེད་ཚོ་ལ་སྟོན་དགོས་ར། ད་ང་ལྡེ་ར་ལྡུན་ལ་འགྲོ་ཡ་ཡིན་ད། ཉོས་ད་ཁོ་ལ་ཡ་ཅ་ལག་ཕན་ཐོགས་པ་རུ་ཞིག་ཉོ་འོ་སོང་ཟེར། ཨ་ནི་ག་འདྲ་ཆགས་ཡོད་མེད། ཨ་ནི་ཁྱེད་ཚོ་ལ་སྟོན་དགོས་ར། གལ་སྲིད་སྤྲོ་རུ་བྱུང་ན་ཁོ་བྱིན་གྱི་མི་སབ་སི་ཀ་རའིབ་ལའིཀ་ཤེར་ཡིན་གྱི་མིན་གྱི་བྱེད་རོགས་གནང་། སྟོན་དགོས་ར། པར་ཀིང་བྱེད་ས་ད། ལོ་མ་སྤྲད་ད། ད་ལྟ་རང་ལས་ཀ་གྲོལ་སོང་ང་ཚོ་ར། དེ་ཨམ་ཅོག་ལྟ་ཡ་དེ་ང་ཚོ་ལས་ཀ་བྱེད་ས་ལ་རག་གོ། ཨ་མ་ཉི་མ་དཔེ་ཡག་པོ། ཚང་མ་ལ་ཡང་བསྐྱར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཅ་ལག་ཉོ་བར་འགྲོ་ས་ཡིན་ར། མ་ལྡེ་ར་ལྡུན་ལ་ཅ་ལག་ཉོ་བར་འགྲོ་ས་ཡིན། ཨ་ནི་ཁྱོད་ལྟ་ག་ལ་འོ་དེ་དུས་བི་ཌིའོ་དེ་བཟོས་འོ་བསམ་སོང་ད་ར། བརྙན་ཐུང་དེ་བཟོས་འོ་བསམ་སོང་། ཡག་པོ་མཐོང་མ་སོང་། ག་ཅི་ཡིན་ན་བརྙན་ཐུང་བཟོས་ན་ཡང་ག་ལ་འོ་རེད། ཁྱེད་རང་ཚོ་ལ་བས་ཡང་དངོས་ནས་མཐོང་གི་ར། ཡང་ག་རེ་ག་རེ་ཉོས་ཡོད་མེད་ཧ་གོ་ར་ར། འོ་བྱས་ནས་ང་ད་ང་ག་རེ་ར་ཞིག་ཉོས་ཡོད་མེད་མིན་དེ་ང་ཁོ་མདུན་ལ་སྟོན་དགོས་བསམ་སོང་ར། ཁྱེད་རང་ཚོ་མདུན་ལ་ར། ངས་ཁོ་སྐད་དང་ཁོ་བ་ལ་འགྲོ་ཟེར། ང་མགྱོགས་པ་མགྱོགས་པ་དེ་ཤུ་བ་དེ་བརྙན་ཐུང་བཟོས་ར། འོ་དེ་ཡ། ཚེ་རིང་། ཚེ་རིང་། དེ་ཤུ་ད། དེ་ཤུ་ད་སྐར་མ་གཅིག་དེ་ཤུ་ད། ལས་མི་འདུག་མགྱོགས་པོ་ཤུ་ད། ཁ་ས། དེ་ཤུ་ད། ཆུ་ཤུ་ནི་མི་ཆུ། ཁ་ཤི་ཁ་ལ་ས་རེད། ཁ་སོག་སོང་། དེ་ཤུ་ད། ཕར་ཕྱིན། གེམ་རྩེ་ཡིན་ཟེར། གེམ་རྩེ་མ་རེད། གེམ་རྩེ་མེད་མ་ཤི་ནི། གར་གེམ་རྩེ་ཅ་ལེན་ཆེན་པས། ཅ་ལེན་ཆེན་པས། གར་ཅ་ལེན་ཆེན། གར་ཅ་ལེན་ཆེན། ཅིང་ཅང་ཀོ་ལོ་ཀོ་ལོ་བ་ཅ་ཅིང་ཅང་ཕོག་ལེ། ཀོ་ལོ་ཀོ་ལོ་ལོ། ཨ་ནི། གར་རྩེ་ཡིན། ངས་ཁྱེད་གཅིག་ཉོས། ག་ཉོས། གདོང་བ་ད་ད། ད་ད། གར་ཉོས་དང་ཡིན་ལ་དང་ནི། ག་ཉོས་ཡིན་ལ་ན་ག་ལ་ག་རེ་ཉོས་ཡིན་ན་སོ་སོ་གི་ག་རེ་ཉོས་ཡོད་རེད་བསམ་གི་འདུག་ངས་ཁྱེད་རང་ལ། ང་ག་ར་འོ་ད། ང་ག་རེ་ཉོས་སོང་། གྲོ་ཤུ་ད། སེམས། ང་མེད་ང་མེད། ག་ཉོས་ག་ཉོས་ལ་ཟེར་ག་ཁྱོད་རང་ག་རེ་ད་ཁྱོད་རང་སེམས་པ་ན་ཡོད་ར། ང་ག་རེ་དགོས་ཡོད་ན་བསམ་གི་འདུག་ནི། ང་ཚར་དང་པོར་ད་ཁོ་ལ་ཉོ་ཨ་འདྲེ་ཡ། ཁོ་ལ་ཨ་འདྲེ་སར་པ་རའི་ཛི་དེ་ང་ཨ་འདྲེ་ག་ལ་བ་ར་ཨ་འདྲེ་སྤྲད་ཤེས་ཀྱི་མེད། ཨ་ཉི་མ་ཨ་འདྲེ་རུ་སྤྲད་ཤེས་ཀྱི་མེད། ང་ག་ཉོས་ཡོད་ད། ག་ཉོས་ཡོད་ད་ཤོར་པེན། ཤོར་པེན། མིག་བཙུམ་ད། ནི། མིག་བཙུམ་ད། ཨ་ཙི་ཡོང་དྲ་རུ་སུ་ཁབ་ཏུ་སྤྲད་ཤང་འགྲིག་དོ་ད། ཨ་རེ་མིག་བཙུམ་ད། ཁ་ལག་དེ་ཕར་བཞག་ད། གྲང་མོ་ཆགས་ཡོད་དུ་ཉོ་བས་རེ་འོང་ཉོ། མིག་བཙུམ་ད། དུག་ལོག་འགྲོ་ཅི་དེ་རེད་ཟེར། དུག་ལོག་ག་རེ་བྱེད་བུ་བུ་ང་ལ་ད། ཅ་པལ། ད་ད། ཨ་ལེ་ཅ་པལ་རེད་འདུག་ཅ་པལ་གཅིག་པ་གཅིག་རྐྱང་གཅིག་ཁོ་ལ་ཡོད་ར། ར་ཙི་རེད། ང་ཅ་པལ་ཉོ་དྲན་འདུག་ག་རེ། ཨོ་ཅ་པལ་སྙིང་རྗེ་གཅིག་པ་གཅིག་རྐྱང་གཅིག་ཁོ་ལ་ཡོད་ད་ར་དེ། ནམ་བར་འདི་ཉོས། ནམ་བར་འདི་ངས་གཅིག་པ་གཅིག་རྐྱང་ཉོས། ཁོ་ལ་འདི་ངས་ནམ་བར་10་བར་དང་ནམ་བར་10་འམ་འདི་ར་མ་དང་། ཅ་པལ། འདི་ནམ་བར་9་རེད་ཏག་ཏག་རེད་ད་འདི་ནམ་བར་9་ཏག་ཏག་བྱས་ཡོད། ཅ་པལ་གཅིག་པ་གཅིག་རྐྱང་ཁོ་ལ་ཡོད་ར་སྙིང་རྗེ་ཁོ་ཨ་ཞིག་ཚང་མ་དེ་དེ་ཞིག་ཚེ་ལོ་ཞིག་རེད་ད་ང་ཅ་པལ་ཡང་དཔེ་དགའ་བ་འདུག་རྐང་པ། ཅ་པལ་འདི་འབྲུག་རོ་དཔེ་སྐྱིད་འདུག་འོ་དེ། འདི་དམིགས་བསལ་འདི་ཡག་པོ་དཔེ་འདུག་ར། གང་ཞིག་དེར་དེར་ཁ་ཆེ་དང་བ་ཏྲི་མར་དེ་གི། བ་ཏྲི་མར་ད་ལ། དེ། འདི་ཅ་པལ་འདི་དཔེ་ཡག་པོ་མཐོང་སོང་ན་ཡ་ཉི་མ་སྙིང་རྗེ་ཁོ་ལ་གཅིག་པ་གཅིག་རྐྱང་ཞིག་ཡོད་ད་ར། ཨ་ནི། འདི་ཁ་རེ་སྙིང་རྗེ་ད་འདི་རྙིང་པ་ཆ་ཤ་མང་གྲས་ལ་དེ་ཞིག་ང་ལ་ཡ་ཡིན་ནའི་ཁོ་ཡ་སྙིང་རྗེ་ཨུ་ཚུགས་ཁྱེར་ནས་གྱོད་འགྲོ་འདུག་ག་འགྲོ་ནས་འགྲོ་འདུག་ར་ང་ཅ་པལ་ཅིག་ཉོས་ཡིན་ག་ཟེ། དགའ་སྐྱོ་འདི་འགྲོ་མི་འདུག་གི་གདོང་པ་ད་ད། འགྲོ་ཆུ་ད་གར་ཆེ་བར་ད། ལའོ་རེད་འགྲོ་ཆུ་འདི་གི། ཨ་མ་གཅིག་ཡོད་ར་ར་ཡང་ཡང་གཅིག་ཡོད་ར། ཡང་ན་ག་རེད། འདི་ག་རེད། གསེར་གྱི་ཨམ་ཅོག་དེ། ཡག་པོ་གསེར་རེད། འོ་ནི། ང་ཚོ་ཡིན་འདུག་གསེར་རྫུན་མ་འགྲོ་མ་ར། གསེར་རྫུན་མ་མ་རེད། ཁ་ལོར། དངོས་གནས་རེད། ཨོ་ནམ་བར་ད་གང་ཚོད་ཡོད། གྲོགས་དུ་ཁེ་ག་དུས། ཀེ་རོ་ག་ཚོད། 22། 24་ཡ་དེ་ལབ་ལ་ཡོད་ལ་སྲ་ཨ་ནི་ཁ་ལོར། ཨམ་ཅོག་དང་ལག་ལ་ལག་ལ་ཡང་འདི་ཕྱི་དྲུག་ལས་ད་འོ་དེ་22་ཉོས་ན་འགྲིག་གོ་ཡག་པོ་ཡོད་རེད་ལ་རྒྱ་གར་དེ་ང་ལ། ཁོ་ཡ་ཨམ་ཅོག་ད་ཡ་དཔེ་དགའ་བོ་ཡོད་མི་འདུག་དེ་ལ་ཡ། ཨམ་ཅོག་ད་ཡ་ཁ་ཚིག་ཀོ་ཀོ་ཀོ་རེད་འདི་ཡིན་གྱི་རེད་འདི་ཡིན་གྱི་རེད། ཨམ་ཅོག་ད་ཡ་རྙིང་པ་རྙིང་རྐྱང་ལྕགས་རོ་ཅིག་ཡ་རེད་ཁྱོད་འགྲུལ་ག་བ་སྤྲོད་ན་ཡ་ཨེ་ངས་ཁོ་ལ་ཨམ་ཅོག་ད་ཡ་འདི་ཉོས་ཡིན་པ། དེ། གར་ཆེར་གྱི་ད་རེད་ཡ། དེ་སྟར། འོ་འདི་ལ་ཡ་བོད་པ་མང་ཆེ་ད་སྡེ་བ་གཡས་གཡོན་ཡིན་ན་ད་ཧ་གོ་ད་གོ་རེད་ཁོ་ཚོ་ཡ། སྟར་ཇུ་ལར། ཨོ་ཁོ་ཚོ་སྡེ་བ་གཡས་གཡོན་ཡིན་ན་ད་མང་ཆེ་ཧ་གོ་རེད་ཁོ་ཚོ་དེ་ལ་ཡ། གསེར་ག་ཅིག་དཔེ་ཡག་པོ་རག་རེད་ལ་སྟོན་ཏེ། ད་ད་ནི་འདི་ར། ད་ད། བླ་ན་སྐྱེ་མ་མྱོང་བ་དང་། བླ་ན་སྐྱེ་མ་མྱོང་། སོ་སོ་བདག་པོ་རྒྱག་ཡ་རེད་གི། ཡ་མེད་བཏང་ནས་ཨེ་འདྲ་ཅིག་བྱས་མ་རེད་ད་སོ་སོ་ཡ། སོ་སོ་ཡ་བདག་པོ་རྒྱག་དགོས་རེད་གི་དེ་ཚོ་ལ། ཚོགས་ཀྱི། ཏན་ཏན་གར་དགོས་ར་ལ་ཁ་བྱེད་ན་དཔེ་གསར་བོ། ད་འགྲིག་སོང་མ་འཐེན་ད། མར་མར་བིང་དུ་བིང་དུ། དེ་བ་ནི་ཡ་དེ་སྙེ་མེ་རོ་རེད་འདི། བ་གི་ལྕགས་ལེབ་ལེབ་དེ། ད་བ་དེ་ཚོ་ཟབ་ཟབ་ཅིག་གྱོན་ན་མ་གཏོགས་འོ་འཇུག་ལ་ན་དཔེ་གསར། ཉ། ག་སེ། ད་བ་ཏྲེ་རྔན་པ་ཡོད་མ་རེད་ད་ཕྱིན་ད་ང་ལ་བ་ཏྲེ་ར། བ་ཏྲེ་བ་ཏྲེ་ད་གར་ཆེ་བ་ད། ད་འདྲེས་ད། དེ། དོ་སྣང་ཡག་པོ་སྤྲད་པས། དེ་གི་ངས་ཅ་པལ་སྟོན་ཡིན་ར། ཞེ་ར་ནེ་ར་བྱས་མི་དེ་ཁ་ལག་ཟ། ད་འདི་གཏོང་ར་ཁ་ལག་པ་ཡི་བཞག་ད་དེ་ད་ཁ་ལག་དྲང་པོ་བྱས་ཡིན་མི་དེ། ད་དེ་དེ་ལ་འཐོམས་ཏེ། ག་སེ། ཨེ་ནི་གཅིག་ལ་ཨེ་མེ། ཁ་ལ་བར་ད་ཐེང་ཀིའུ་ལེ་ཡར་ཙི་བ་ཚེ་ཆེན་པོ་ཁ་ལ་བར་མ་རེད། ཚར་བཟང་པོ་འགྲོ་རེད་ད་ཨམ་ཅོག་སེར་ཏོ། དེ་ད་ཡག་པོ་བྱས། Thank you. ལ་ད་ཨ་མ་ཧ་ལ་མ་སོང་ང་ལ་དུང་བའི་མི་འགྲོ། Thank you ནི་མ་ཤི་ན་ས་ལ། ཨ་ནི། ཨེ་འདི་བི་ཌིའོ་འདི་ལོས་ར། ལོས་ཡིན་ར། ཚར་དང་པོ་ང་མི་ཚེ་ན་ཚར་དང་པོར་ད་ཨེ་འདྲ་ཡ་མི་ལ་ཁ་ལ་འོ་རེད། ད། རྔན་པ་སྤྲད་ད་སར་པ་རའི་ཛི་རོ་འདི་ལ་ཡོད་ད་ང་མི་ཚེ་ན་ཚར་དང་པོ་ཡིན་འདི་ཡ། First time. ཚར་དང་པོ་ཡིན། ད་ད་ཐུག་པ། ཨ་ནི་གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ན། ར། ཨེ་ག་ཅི་རེད། Like, share, subscribe ཡིན་གཅིག་མིན་གཅིག་གནང་རོགས་གནང་། རྒྱབ་སྐྱོར་མང་པོ་གནང་རོགས་གནང་། ད་ག་རང་རེད། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་གཟིམ་འཇག་གནང་གོ། ཚེ་རིང་། ཚེ་རིང་ལོ་100། ལགས་སོ།